རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་སྐུ་ཁམས་བཟང་། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་རྒྱུ་ཡིན་ཟེར་ན། ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་དམག་འཁྲུག་ཛ་དྲག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས། ད་ད་ལྟ་གི་བར་དུ་ལས་ད་ར་ཤི་ཡ་གིས་ཡུ་ཁུ་རེན་དེ་ཁོང་ཚོ་གི་འཆར་གཞི་ལྟར་ད་བཙན་བཟུང་བྱེད་མ་ཐུབ་པ། ཨ་ནི་ད་ལྟ་ཡིན་ན་ཁོ་ཡུ་ཁུ་རེན་གི་ད་ཕར་ལས་དྲག་རྒོལ་ཆེན་པོ་བྱེད་ཀྱི་ཡོད་པ། ད་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཙམ་པ་ད་དེའི་ནང་ལོགས་ནས་ནི་ཅིག་ད་དེ་སྔ་བར་དུ་ལས་ཅིག་མི་ཕལ་ཆེ་བ་གི་ད་ཅིག་གཙོ་བོ་ཅིག་ད་བསྟོད་བསྔགས་གཏོང་ས་ཟེར་ན་མི་འདུག་དེ་ཡུ་ཁུ་རེན་གྱི་སྲིད་འཛིན་ཁོ་རང་ཡིན་པ་དེ་འདྲ་ཅིག་བཤད་ཡོད་རེད། ཡིན་ན་ཡང་ད་དེ་རིང་གསར་འགྱུར་ཐོན་པ་ལ་བྱས་པ་ཡིན་ན། ཨ་ནི་ད་ད་ལྟ་བར་དུ་ཅིག་ཡུ་ཁུ་རེན་ད་ཅིག་ཧ་ལས་པ་གི་ཅིག་ག་རེ་ལབ་དགོས་རེད། ར་ཤི་ཡ་གི་འཆར་གཞི་ལྟར་བཙན་བཟུང་བྱེད་མ་ཐུབ་པ། ཨ་ནི་ད་རུང་ཡིན་ན་ཁོང་ཚོ་གི་ཕར་དྲག་རྒོལ་ཤུགས་ཆེན་པོ་བྱེད་ཐུབ་ཡ། དེ་སྔོན་ཟིན་ཟིན་གྱི་ས་ཆ་མང་པོ་ཚུར་ལེན་ཐུབ་ཡོད་པ། ད་དེ་འདྲའི་གི་ཅིག་དམག་གི་མཐོ་རྒྱུགས་ཟེར་ཡ་ཅིག་ཡོད་རེད་བ། ད་དེ་འདྲའི་སྟོན་མཁན་ཡོད་ན་མེད་ན་དང་། ཨ་ནི་དེའི་འགོ་ཁྲིད་མཁན་དམག་ས་ལ་དངོས་སུ་འགྲོ་ནས་དེ་ནི་ཕར་གདོང་ལེན་བྱེད་མཁན་གྱི་མི། ད་དངོས་གནས་དྲང་གནས་ཀྱི་ཡུ་ཁུ་རེན་གྱི་ད་དཔའ་བོ་ངོ་མ་དེ་ཨ་ནི་སུ་རེད་ཟེར་རྒྱུ་ཅིག་ཡོད་རེད་བ། ད་དེའི་གི་ཐོག་ལ་ཨ་ནི་གནས་ཚུལ་ཅིག་ཐོན་ཡོད་རེད། དེ་ཡིན་དུས་ཙམ་པ་ད་མི་དེ་ཨ་ནི་སུ་ཡིན་མེད་ཟེར་རྒྱུ་ཅིག་ཡོད་རེད་བ། འོ་དེའི་གི་ཐོག་ལ་ཞུ་རྒྱུ་ཡིན། ད་གོང་དུ་ཞུས་པ་ནང་བཞིན་རེད། ད་ཅིག་གནའ་སྔ་མོ་གི་རྒྱལ་རབས་དེ་ཚོ་ལ་བལྟ་བ་ཡིན་ན་ཁོ་དེ་འདྲ་རེད་བ། ད་ཅིག་རྒྱལ་པོ་ཟེར་ཡ་ཅིག་ཡོད་པ་ཡིན་ན་ཀྱང་ཁོ་མིང་ཙམ་རེད་མ་གཏོགས་པའི་གི་དངོས་གནས་དྲང་གནས་ཀྱི་ཅིག་དམག་དེ་ཚོ་རྒྱག་ཡོང་དུས་ཅིག་ད་དམག་རྩལ་དང་དེ་ནི་དཔའ་ལོག་པོ་ཟེར་གྱི་དེ་འདྲ་རྩ་བ་ཉིད་ནས་མེད་མཁན། ད་རྒྱལ་པོ་གི་མིང་ཙམ་ཁོ་ན་ཅིག་འཛིན་རྒྱུ་དང་དེ་ནི་དབང་ཆ་ཆེན་པོ་ཅིག་འཛིན་རྒྱུ་རེད་མ་གཏོགས་པའི་གི་ཨ་ནི་ཅིག་སོ་སོ་གི་བློན་པོ་ནང་བཞིན་གྱི་སོ་སོ་ལ་ཅིག་དམག་གི་མཐོ་རྒྱུགས་དང་རྩལ་དེ་འདྲ་མེད་མཁན། ད་འདས་ཟིན་པའི་གི་ལོ་རྒྱུས་ནས་བལྟ་བ་ཡིན་ན་རྒྱལ་རབས་དེ་ཚོ་ནང་རྒྱལ་པོ་དཔེ་མང་པོ་དེ་འདྲ་ཡོད་བསྡད་པ་དེ་འདྲ་ཆགས་བསྡད་ཡོད་རེད་བ། དེ་ཙམ་པ་ནི་ཅིག་ད་ལྟ་ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་གྱི་ཛ་དྲག་གི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་ད་མི་མང་ཆེ་བ་གི་བསྟོད་བསྔགས་གཏོང་ས་དེ་ད་ད་ལྟ་ཡུ་ཁུ་རེན་གྱི་སྲིད་འཛིན་དེ་ཆགས་བསྡད་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་ད་ཁོ་རང་ཡུ་ཁུ་རེན་གྱི་སྲིད་འཛིན་ཡིན་ཚར་དུས་ཁོ་ད་ལས་ཀ་ད་ལྟ་བར་དུ་ཅིག་ཡུ་ཁུ་རེན་ངོས་ནས་ཡག་པོ་བྱས་ཟེར་ན་མི་འདུག་གང་ལྟར་ར་ཤི་ཡ་གི་བཙན་རྒོལ་ལས་ཕར་རྒོལ་བྱས་ནས་ཅིག་ཁོང་ཚོ་གི་ས་ཆ་དེ་ས་ཆ་གི་བདག་དབང་དང་རང་དབང་དེ་ཚོ་མ་ཤོར་བ། ད་དུང་ཡིན་ན་ཅིག་དམ་པོ་འཛིན་ཐུབ་ཡ་དེ་ཨ་ནི་ཅིག་གཙོ་བོ་དེ་ད་ཁོ་རང་སྲིད་འཛིན་ཡིན་པའི་ཆ་ནས་ཨ་ནི་ཅིག་ཁོ་རང་གི་ནུས་པ་ཅིག་ཡིན་ཆ་བརྩིས་ནས་ཨ་ནི་དེ་ལ་ཅིག་རྗེས་སུ་ཡི་རང་མི་མང་མི་འཛམ་གླིང་ནང་གི་ད་མི་ཕལ་ཆེ་བ་གི་ཤེས་ཀྱི་ཡོད་པ་མ་ཟད་པའི་གི་ཨ་ནི་འཛམ་གླིང་ནང་ལོགས་ལ་ད་ཅིག་རྒྱལ་ཁབ་མང་པོ་གི་ཁོ་ལ་ཅིག་དམིགས་བསལ་གྱི་གཟེངས་རྟགས་ཕུལ་རྒྱུ་རེད། བསྟོད་བསྔགས་བྱེད་རྒྱུ་རེད། འཛམ་གླིང་མང་པོ་གི་ད་ཨ་རི་རྒྱལ་ཁབ་གཙོས་པའི་གི་དེ་ནི་གྲོས་ཚོགས་མང་པོ་ནང་ལོགས་ཁོ་རང་གཏམ་བཤད་བྱེད་རྒྱུ་དང་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ད་ཁོ་བརྙན་བརྒྱུད་ནས་དེ་ནི་གཏམ་བཤད་བྱེད་རྒྱུ་ཟེར་ན་མི་འདུག་གང་ལྟར་ད་དེ་འདྲ་གི་གོ་སྐབས་ཆེ་མཐོང་གི་ཚུལ་དུ་ཧ་ལས་པ་མང་པོ་སྤྲད་བསྡད་པ། དེ་ཙམ་མ་ཟད་ཨ་ནི་སྔོན་མ་ད་ལྟ་ནོ་བེལ་གྱི་ཞི་བདེ་གཟེངས་རྟགས་དེ་ཚོ་ཡིན་ན་ཁོ་ལ་ཐོབ་དགོས་ཚུལ་གྱི་ད་དེ་འདྲའི་གི་ཅིག་ད་གླེང་སློང་ཤུགས་ཆེན་པོ་མང་པོ་བྱུང་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ནི་བསམ་པ་ད་མི་ཕལ་ཆེ་བ་གི་བསམ་བློ་དང་ཅིག་མིག་གི་མཐོང་སྣང་ནང་ལོགས་ལས་ད་ད་ལྟ་བར་དུ་ཡུ་ཁུ་རེན་ད་ཅིག་ཞེ་པོ་ཅིག་ད་ག་རེ་ལབ་དགོས་རེད། ཅིག་མི་རིགས་མཁྲེགས་པོ་ཅིག་ཡིན་པ། ཨ་ནི་ར་ཤི་ཡ་གི་འཆར་གཞི་དང་བཙན་འཛུལ་བྱེད་མ་ཐུབ་པ་ཕར་རྒོལ་ཤུགས་ཆེན་པོ་བྱེད་ཀྱི་ཡོད་པ། ད་དེ་འདྲའི་ད་ལྟ་ཡིན་ན་ས་ཆེན་པོ་བཟུང་བསྡད་ཡ་དེ་ད་ངོ་མ་ཁྱེད་ཀྱི་གི་ཨ་ནི་དེའི་ས་བཟུང་མཁན་གྱི་དེ་གི་རྒྱབ་ལོགས་ལ་ཟེར་གི་རེད་བ། ད་དམག་གི་མཐོ་རྒྱུགས་ཡིན་ན་རེད། དམག་ས་ལ་འགྲོ་ནས་དངོས་སུ་ད་ཅིག་འཛིང་མཁན་ཟེར་ན་མི་འདུག་རེད། དེ་སུ་རེད་ཟེར་ཡོང་དུས་ཙམ་པ་ཨ་ནི་ད་ཡུ་ཁུ་རེན་གྱི་ད་དམག་སྤྱི་ཅིག་ཐོན་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ད་དམག་སྤྱི་དེ་གི་མིང་ལ་ཨ་ནི་ག་རེ་ལབ་འདུག་ཟེར་ན། ཨོ་ལེག་སན་ཌར་སི་རི་སི་ཀི་ལབ་ཡ་དེ་རེད་ཤག་ཨ་ནི་ཁོ་རང་ཡིན་ན་ད་ད་ལྟ་ལོ་58ལ་སླེབས་ཡོད་པ་དེ་འདྲ་ཅིག་བཤད་གི་འདུག་ཨ་ནི་ཁོ་རང་སྔོན་མ་ད་ཁོ་ར་ཤི་ཡ་མནའ་མཐུན་རྒྱལ་ཁབ་ཟེར་ན་མི་འདུག་གང་ལྟར་སོ་བེད་ཡུ་ནི་ཡོན་ཟེར་ཡ་དེའི་གི་དབང་ཡོད་སྐབས་སུ་ལ་ད་དེ་འདྲ་གི་འོག་ལ་ཨ་ནི་ཁོ་རང་གཤེགས་པ་དེ་འདྲ་ཅིག་ཆགས་ཤག་ཨ་ནི་ཁོ་རང་གཤེགས་ས་དེ་ཨ་ནི་ནོ་ཝིན་ཀི་ལབ་ནས་ད་ལྟ་ར་ཤི་ཡ་གི་ས་ཆ་ཡིན་པ་དེ་འདྲ་ཅིག་ཆགས་བསྡད་ཤག་ཨ་ནི་རྗེས་སུ་ལ་ད་ཡུ་ཁུ་རེན་དེ་ཚོས་ད་རང་བཙན་རྒྱལ་ཁབ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཐོབ་ཚར་དུས་ཨ་ནི་ཁོ་རང་མི་ཁུངས་དེ་ཨ་ནི་ཡུ་ཁུ་རེན་རེད་བསྡད་པ་དེ་འདྲ་ཅིག་ཆགས་འདུག་བ། དེ་ཡིན་དུས་ཙམ་པ་ཨ་ནི་ཁོ་རང་ཡུ་ཁུ་རེན་ནང་ལ་ཚུར་ཡོང་བ་དེ་འདྲ་ཅིག་ཆགས་བསྡད་ཤག་ད་ཁོ་རང་ གི་སློབ་སྦྱོང་དེ་ད་གཙོ་བོ་ཁོ་དམག་དོན་དང་འབྲེལ་བའི་གི་ཐོག་ནས་བྱས་འདུག་བ། དེ་ཡིན་དུས་ཙམ་པ་ཨ་ནི་དམག་དོན་དེ་ཚོ་ཚང་མ་ད་ལྟ་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་ཟེར་ཡ་དེའི་ནང་ལོགས་ལ་མཐོ་སློབ་ཆེན་པོ་ཅིག་འདུག་དེའི་ནང་ལོགས་ནས་ཨ་ནི་ཅིག་དམག་དོན་དང་འབྲེལ་བའི་གི་སློབ་སྦྱོང་ཆ་ཚང་བྱས་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་དུས་ཙམ་པ་ཨ་ནི་ཁོ་རང་ད་ཅིག་དམིགས་བསལ་གྱི་ཡུ་ཁུ་རེན་གྱི་དམག་དོན་དང་འབྲེལ་བའི་གི་ཐོག་ནས་ཅིག་བྱས་རྗེས་ཡོད་མཁན་དང་ཅིག་འགན་འཁུར་མཁན་དེ་འདྲ་ཅིག་ཡིན་པ་གནས་ཚུལ་ཐོན་ཤག་དཔེ་ཅིག་བཞག་ན་2014་ལོ་ལ་ད་ལྟ་ཡུ་ཁུ་རེན་གྱི་ས་ཆ་ཁི་རི་མི་ཡ་ལབ་ཡ་དེ་ད་ལྟ་ར་ཤི་ཡ་གིས་བཙན་བཟུང་བྱས་ཏེ་ཡོད་རེད་བ། ད་ཁོང་ཚོ་ངོས་ནས་དེ་ཁྲིམས་མཐུན་གྱི་ད་ཅིག་ཚུར་ལེན་ཡིན་ཟེར་གྱི་ཡོད་རེད། ཡིན་ན་ཡང་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་དེ་ལ་ངོས་ལེན་རྩ་བ་ཉིད་ནས་ཡོད་མ་རེད། དེ་ཁྲིམས་མཐུན་རྩ་བ་ཉིད་ནས་མ་ཡིན་པ་རྒྱལ་སྤྱི་གི་ཁྲིམས་འགལ་གྱི་ཐོག་ནས་བཙན་བཟུང་བྱས་སོང་ཡིན་པའི་དེ་འདྲ་ཅིག་བཤད་ཀྱི་ཡོད་རེད། དེ་ཙམ་པ་ད་དེའི་སྐབས་སུ་ཡིན་ན་རེད། ད་དེ་2014་ལོ་ལ་དེ་འདྲ་དམག་རྒྱག་རེད་བ། ཨ་ནི་དེའི་ད་ལྟ་དོན་བཱ་སི་ལབ་ཡ་ད་ལྟ་ཡིན་ན་དམག་འཁྲུག་གི་ཛ་དྲག་དོན་རྐྱེན་ཆེན་པོ་འགྲོ་དེ་ཡུ་ཁུ་རེན་གྱི་ས་ཆ་དེ་ཚོ་ནང་ལོགས་ད་2014་དེ་འདྲ་ནང་ལོགས་དམག་འཁྲུག་མང་པོ་བྱུང་འདུག་བ། ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་ལ། དེ་སྐབས་སུ་ལ་ནི་ཁོ་རང་གིས་དམག་དོན་ནང་འཛུལ་ནས་ཧ་ལས་པ་གི་ཅིག་ཡང་ཅིག་བྱས་རྗེས་ཆེན་པོ་བཞག་ཟེར་ན་མི་འདུག་གང་ལྟར་དེ་འདྲས་ཅིག་རེད་ཤག་དེ་ནས་བཟུང་བ་ནི་2014་ནས་བཟུང་ད་ལྟ་བར་དུ་ལ་ཅིག་ཁོ་རང་གི་དམག་དོན་དང་འབྲེལ་བའི་ཐོག་ནས་ཧ་ལས་པ་གི་འགན་ཁུར་ཆེན་པོ་བཞེས་ཡོད་པ་དང་ཅིག་དམག་དོན་དང་འབྲེལ་བའི་གི་བྱས་རྗེས་ཆེན་པོ་བཞག་མྱོང་ཡོད་པ་དེ་འདྲ་ཅིག་རེད་ཤག་དེ་ནས་2019་ལོ་ལ་ད་ཁོ་རང་ད་ལྟ་ང་ཚོ་གི་ས་དམག་ཟེར་ན་འགྲིག་འདུག་བ། ད་ Ground Force ལབ་ཡ་དེ་རེད། དེ་འདྲ་ཙམ་པ་ད་དེ་གནམ་དམག་དང་ཆུ་དམག་མ་འདྲ་བ་ས་སྒང་ལ་དམག་རྒྱག་མཁན་ཅིག་ཡོད་རེད་བ། ད་དེ་ལ་གོ་བདེ་བ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཙམ་པ་ཨ་ནི་2019་ལོ་ལ་ཁོ་རང་ས་དམག་གི་ད་ཅིག་དམག་སྤྱི་བཀོད་འདོམས་པ་ཟེར་གི་རེད་བ། འོ་དེའི་ཡ་བསྐོ་བཞག་བྱས་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལ་ཨ་ནི་2019་ད་ག་རང་ནས་ཨ་ནི་ཁོ་རང་རྦད་དེ་ད་ཁོ་ས་དམག་དང་ཆུ་དམག་དེ་ནི་གནམ་དམག་ཟེར་ནས་མང་པོ་ཅིག་ཡོད་རེད་བ། ད་དེ་ཚོ་ཚང་མ་མཉམ་འདུས་ཀྱི་ཐོག་ནས་ཡང་ཅིག་ཁོ་མཉམ་དུ་ལ་དེ་ཚོ་གི་ཅིག་ད་ལས་འགུལ་སྤེལ་ཡ་དེ་འདྲ་གི་ཡང་ཅིག་ཚོགས་པ་ཆེན་པོ་ཡོད་ས་རེད་བ། འོ་དེའི་གི་ཨ་ནི་ཡང་དམག་སྤྱི་བཀོད་འདོམས་པ་ཟེར་གི་རེད་བ། དེ་འདྲས་གནང་མྱོང་འདུག་ད་དེ་ལ་དབྱིན་ཇིའི་ནང་ལབ་པ་ཡིན་ན། Joint Forces Operation ལབ་ཡ་དེ་རེད། འོ་དེའི་གི་ཨ་ནི་ཁོ་རང་དམག་སྤྱི་བཀོད་འདོམས་པ་བྱེད་མྱོང་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཤག་ཨ་ནི་ད་2022་ལོ་ལ་ད་ཁོ་རང་ཨ་ནི་ཅིག་ར་ཤི་ཡ་ལ་རྒོལ་ལན་སློང་མཁན་ཨ་ནི་ཡུ་ཁུ་རེན་གྱི་དམག་གི་ཡུ་ཁུ་རེན་དམག་གི་ད་འགོ་ཁྲིད་ནས་དེ་ནི་ར་ཤི་ཡ་གི་དམག་དཔུང་ལ་ཕར་རྒོལ་བྱེད་མཁན་དེ་འདྲ་ཅིག་སོང་ཡོད་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་ཡོད་རེད། དེ་འདྲ་ཙམ་པ་ད་2022་ལོ་ལ་ཨ་ནི་ཁོ་གཉིས་ཀྱི་དམག་དེ་ད་ཕྱི་ཟླ་2་པའི་ཚེས་པ་24་ལ་འགོ་བཙུགས་རེད་བ། དེ་ཡིན་དུས་ཙམ་པ་ད་དེ་ནས་བཟུང་ཨ་ནི་ཁོ་རང་གིས་ད་ཡུ་ཁུ་རེན་གྱི་སྤྱི་ཡོངས་ཀྱི་ད་དམག་གི་བཀོད་འདོམས་པ་ཟེར་ན་མི་འདུག་གང་ལྟར་དེ་འདྲའི་ཤུགས་ཆེན་པོ་དབང་ཆ་ཡོད་མཁན་ཅིག་ལ་བསྐོས་ནས། ཨ་ནི་དེའི་གི་འོག་ནས་ད་ར་ཤི་ཡ་སྲིད་གཞུང་གི་དེ་ནི་ར་ཤི་ཡ་སྲིད་གཞུང་ཟེར་ན་མི་འདུག་ར་ཤི་ཡ་བཙན་རྒོལ་བྱེད་མཁན་གྱི་དམག་དཔུང་དེ་ཚོ་ལ་ད་ཕར་རྒོལ་བྱས་བསྡད་པ་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་ནས་བཟུང་བ་ད་ང་ཚོ་ཚང་མ་གིས་ཤེས་གསལ་རེད། ཨ་ནི་ར་ཤི་ཡ་གི་ཆགས་པའི་ད་ཡུ་ཁུ་རེན་དེ་རྩ་བ་ཉིད་ནས་ད་ཅིག་ཁོ་ས་ཆ་གི་བདག་དབང་ཡིན་ན་བདག་དབང་ཆ་ཚང་ཟིན་ཐུབ་མེད་པ། ད་ཁ་ཤས་ཁ་ཤས་ཆུང་ཆུང་ཅིག་མ་རེད། དེ་ནས་རང་དབང་དེ་བས་ཀྱང་ཁོང་ཚོ་གིས་བཙན་བཟུང་བྱེད་ཐུབ་ཀྱི་ཡོད་མ་རེད། བཙན་འཕྲོག་བྱེད་ཐུབ་ཀྱི་ཡོད་མ་རེད། ད་དེ་མི་ཐུབ་ཡ་རྒྱུ་མཚན་གཙོ་བོ་དེ་ནི་ད་ད་ལྟ་གསར་འགྱུར་ཐོན་སྟངས་བྱས་པ་ཡིན་ན། དེ་གི་རྒྱབ་ལོགས་ལ་ད་ལྟ་ར་ཤི་ཡ་ལ་ད་རྒོལ་ལན་ཤུགས་ཆེན་པོ་སློག་ཐུབ་མཁན། གདོང་ལེན་ཆེན་པོ་བྱེད་ཐུབ་ཡ་དེ་ནི་ཅིག་ཡུ་ཁུ་རེན་གྱི་དམག་དཔུང་དེ་གི་རྒྱབ་ལོགས་ལ་གཙོ་བོ་ད་སུ་རེད་ཟེར་ན། ཨ་ནི་ད་ལྟ་གི་དམག་སྤྱི་འདི་ཡིན་པ་དེ་འདྲ་ཅིག་བཤད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ཁོ་གི་རྒྱུ་མཚན་ལ་བརྟེན་ནས་ཁོ་གི་ཨ་ནི་ཐབས་ཇུས་དང་ཨ་ནི་ཁོ་གི་ད་དམག་རྩལ་ཟེར་ན་མི་འདུག་ད་དེ་ཚོ་ལ་བརྟེན་ནས་ཨ་ནི་ད་ལྟ་བར་དུ་ལ་ད་ཡུ་ཁུ་རེན་དེ་ར་ཤི་ཡ་གི་ཆ་ཡིས་ད་བཙན་བཟུང་བྱེད་མ་ཐུབ་པ། ཨ་ནི་ཅིག་ས་ཆ་མང་པོ་ཅིག་དེ་སྔོན་འཕྲོག་སོང་ནས་ཚུར་ལེན་ཐུབ་ཡོད་པ། ད་དེ་རིང་ཁ་སང་ཡིན་ན་ཨ་ནི་ཅིག་ར་ཤི་ཡ་ནང་ལོགས་ལ་ཁོ་ད་ཅིག་ནང་གི་རྙོག་དྲ་ཅིག་ཆགས་ཚར་དུས་ཁོ་རང་བཞིན་གྱིས་ནི་དེ་སྔོན་ས་ཆ་ཟིན་ནས་མང་པོ་ཅིག་ཚུར་ལེན་ཐུབ་ཡོད་པ། ད་ཁོང་ཚོ་ས་ཆ་མང་པོ་ཅིག་ཕར་རྒྱ་སྐྱེད་གཏོང་ཐུབ་ཡོད་པ། ཡུ་ཁུ་རེན་གྱི་དམག་དཔུང་མང་པོ་ཅིག་ཕར་རྒྱ་སྐྱེད་གཏོང་ནས་འགྲོ་ཐུབ་ཀྱི་ཡོད་པ་ཟེར་ཡ་ཅིག་ཡོད་རེད་བ། ད་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ད་དེ་འདྲའི་ཐུབ་ཡ་ནི་དངོས་སུ་ལ་ད་ཅིག་ཁོ་ད་ཅིག་གནའ་སྔ་མོ་གི་རྒྱལ་པོ་ནང་བཞིན་མིན་པ། ཁྲི་ཁར་བསྡད་ནས་གཅིག་གཅིག་གཉིས་གཅིག་ཟེར་ནས་སོ་སོ་ཅིག་དམག་དངོས་སུ་དཀའ་ངལ་མྱོང་ས་ལ་འགྲོ་མི་དགོས་པ་ཅིག་བྱས་བསྡད་ཡོད་ཅིག་ཡོད་རེད། དེ་འདྲ་རྩ་བ་ཉིད་ནས་མ་ཡིན་པ། ཨ་ནི་དངོས་སུ་ལ་དམག་འཁྲུག་གི་གཡུལ་ས་ནང་ལོགས་ལ་ད་མར་སོང་ནས་དེ་ནས་དམག་འཁྲུག་བྱས་ནས་དེ་ནས་ཁོ་རང་གི་ད་ཅིག་ དམག་རོགས་དེ་ཚོ་ལ་ཐབས་ཇུས་བཏོན་རྒྱུ་རེད། ད་གང་ལྟར་དེ་འདྲའི་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ད་ལྟ་བར་དུ་ཡུཀ་རེན་དེ་ར་ཤི་ཡ་གི་ཆ་ཡིས་ད་ཨ་ནི་ཅིག་བཙན་བཟུང་བྱེད་ཐུབ་མེད་པ། རྒྱུ་མཚན་དེར་ཐུག་ཡོད་པ་བཤད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་གི་དམག་སྤྱི་དེ་འདྲ་ཡིན་ན་ད་དངོས་གནས་དྲང་གནས་ཀྱི་ཅིག་ཨ་ནི་ཅིག་ད་དཔའ་བོ་ནང་ནས་དཔའ་བོ་ངོ་མ་དེ་དོན་དམ་པའི་གི་དཔའ་བོ་ཟེར་ཡ་ཅིག་ཡོད་རེད་པ། ད་མིང་ཙམ་མ་ཡིན་པ་གི་དོན་དམ་པའི་གི་དཔའ་བོ། ད་གནའ་སྔ་མོ་ཙམ་མ་རེད། དེ་རིང་ཁ་སང་གི་སྤྱི་ཚོགས་ནང་ལོགས་ཡིན་ན་གོ་མི་དེ་འདྲ་ཡོད་རེད་པ། ད་སྒང་ལས་ཅིག་གོ་གནས་ཆེན་པོ་ཞེ་པོ་ཟིན་བསྡད་མཁན་དེ་འདྲས། ད་འོག་ལ་གཅིག་གཅིག་གཉིས་གཅིག་ཟེར་བཀའ་ཞེ་པོ་ཅིག་བཏང་བསྡད་པ་ཞིག་ནི་སོ་སོ་ངོས་ནས་ཨ་ནི་ཅིག་ལས་ཀ་དེ་འདྲ་རྩ་བ་ཉིད་ནས་བྱེད་མི་ཐུབ་ཡ། ཨ་ནི་ལས་ཀ་གཙང་མ་མི་བྱེད་ཡ། སོ་སོ་གི་ཁེ་ཕན་རང་ཁོ་ན་སྒྲུབ་ཡ་མ་གཏོགས་པའི་གི་ཨ་ནི་ཅིག་མི་མང་གི་བདེ་སྡུག་ལ་སེམས་ཁུར་མེད་ཡ། ད་ཡིན་ཡ་དེ་གོ་དབང་ཡོད་ཡ་དེ་ཁོ་མི་མང་གི་བདེ་སྡུག་ཆེད་དུ་གོ་དབང་ཡོད་བསྡད་པ་རེད་དེ། ཡིན་ནའི་ལས་ཀ་དངོས་སུ་བྱེད་ཡོང་དུས་སོ་སོ་གི་ཁེ་ཕན་དེ་མ་གཏོགས་མི་མང་གི་བདེ་སྡུག་མི་ལྟ་མཁན། ད་དབང་ཆ་ཆེན་པོ་ཅིག་ཟིན་བསྡད་ཡ་རེད་མ་གཏོགས་པའི་གི་དེ་ནི་མ། དངོས་སུ་ལ་ཅིག་མི་མང་གི་དཀའ་ངལ་ཅིག་སེལ་ཡ་ལ་ཨ་ནི་ཅིག་སོ་སོ་གི་ཅིག་བྱེད་རྒྱུ་ཟེར་ཡ་ཅིག་ཡོད་རེད་པ། དབང་ཆ་དང་མཐུན་པ་དེ་འདྲ་རྩ་བ་ཉིད་ནས་མི་བྱེད་མཁན་དེ་འདྲ་མང་པོ་ཡོད་བསྡད་པ་རེད་པ། དེ་དང་གཅིག་པ་འདྲ་ཅིག་ད་ཅིག་འདྲ་མཚུངས་འདྲ་ཅིག་ཟེར་གི་རེད་པ། དེ་འདྲ་ཅིག་ཡིན་པ་ད་འཛམ་གླིང་གི་རྒྱལ་སྤྱི་གི་གསར་འགྱུར་ནང་ལ་ཐོན་བསྡད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་ད། ངས་གོང་དུ་ཞུས་པ་ནང་བཞིན་གྱི་ད་མི་མང་པོ་གི་བསམ་བློ་དང་མིའི་ནང་ལོགས་ལ་ད་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ནི་ཅིག་ཡུ་ཁུ་རེན་དེ་འདྲའི་ད་ཅིག་ར་ཤི་ཡ་གི་བཙན་བཟུང་མི་ཐུབ་པ་ད་རུང་ཕར་རྒོལ་བྱེད་ཐུབ་ཡ་གི་དེ་འདྲའི་ནུས་པ་ཡོད་དེ། ད་གཙོ་བོ་དེ་ཨ་ནི་ཡུ་ཁུ་རེན་གྱི་སྲིད་འཛིན་ཡིན་པ་ལ་མི་མང་པོ་གི་ད་ཅིག་མི་མང་པོ་ཟེར་ན་ཕལ་ཆེ་བ་གི་ད་དེ་འདྲ་བསམ་བསྡད་ཀྱི་ཡོད་རེད། ཁོ་ཅིག་འཇོན་གི་རེད་གཉིས་བ་གི་འདུག་དེ་མ་རེད་ཟེར་རྒྱུ་ཡོད་མ་རེད་པ། ཁོ་རང་སྲིད་འཛིན་ཅིག་རེད། སྲིད་འཛིན་ཅིག་ཡིན་དུས་ད་རྒྱལ་ཁབ་དེ་གི་བདེ་སྡུག་ལས་ཁོ་རང་གི་ཅིག་གང་དྲག་དྲག་གི་བྱེད་ཀྱི་ཡོད་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ཀྱི་ཡོད་རེད། ང་ཚོ་ངོས་ནས་ཁོ་མཐོང་བསྡད་ཀྱི་ཡོད་རེད་པ། ཁོ་རང་ངོས་ནས་དྲང་གནས་ཀྱི་ཅིག་འགོ་ཁྲིད་ཚད་དང་ལྡན་པ་ཅིག་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པ་དེ་འདྲ་གི་ཁོ་གི་ཅིག་འགན་འཁུར་སྟངས། ཨ་ནི་ཕྱག་ལས་བྱེད་སྟངས། ཨ་ནི་ཁོ་རང་ཚོ་གི་དམག་སར་སོང་མཁན་གྱི་མི་དེ་ཚོར་ཁོ་གི་ཆེ་མཐོང་ག་འདྲ་བྱེད་ཀྱི་ཡོད་མེད། དེ་ཚོ་ལ་རིན་ཐང་ག་ཚད་འཛིན་གྱི་ཡོད་མེད། བརྩི་བཀུར་ག་ཚད་བྱེད་ཀྱི་ཡོད་མེད། ཨ་ནི་ཅིག་ཁོ་རང་ཚོ་གི་མི་རིགས་དང་རྒྱལ་ཁབ་དེ་གི་བདེ་འཇགས་ཀྱི་ཆེད་དུ་ལས། ཨ་ནི་སྲུང་སྐྱོབ་ཀྱི་ཆེད་དུ་ལས། ཨ་ནི་ཁོ་རང་གི་ཅིག་སྐད་ཆ་དེ་ཚོ་བཤད་པའི་སྐབས་སུ་ལ་ཅིག་དངོས་གནས་དྲང་གནས་ཀྱི་ཅིག་གནས་ལུགས་དང་མཐུན་པ། ཅིག་འགོ་ཁྲིད་ཡིན་པ་ནང་བཞིན་གྱི་ཅིག་ག་རེ་ལབ་དགོས་རེད། བསམ་བློ་ལྡན་པ་ཟེར་ཡ་ཅིག་ཡོད་རེད་པ། དེ་འདྲ་ཡོད་པ་མང་པོ་མཐོང་རྒྱུ་འདུག་བ། དེ་དངོས་གནས་ཀྱི་རེད་དེ་ཡོད་རེད། ཡིན་ན་ཡང་ད་དངོས་སུ་ཕ་གིའི་དམག་ས་ལ་འགྲོ་ནས་དེ་ནི་དམག་རྒྱབ་ཟེར་ཡོང་དུས་ཙམ་པ་ཁོ་རང་ད་ཅིག་ཐེངས་མ་ཁ་ཤས་འདྲ་ཅིག་དམག་ས་ལ་ལྟ་སྐོར་འདྲ་ཞོར་དུ་ལ་དེ་འདྲ་ཅིག་སོང་ཡོད་ན་མ་གཞི་དམག་རྒྱག་རྒྱུ་དང་དེ་འདྲ་གི་མེ་མདའ་དེ་ཚོ་ཕར་ཚུར་གཞུ་ཡ་ཟེར་ནས་འགྲོ་མྱོང་ཡོད་མ་རེད་བ། ད་དེ་མེད་ཚར་དུས་དེ་འདྲའི་བྱེད་མཁན་དེ་ད་གཙོ་བོ་སུ་རེད་ཟེར་ན། ངས་གོང་དུ་ཞུས་པ་ནང་བཞིན་གྱི་དམག་སྤྱི་དེ་ཆགས་བསྡད་ཡོད་རེད། དམག་སྤྱི་དེ་གི་འོག་ལ་དེ་ནི་ཡུ་ཁུ་རེན་གྱི་དམག་མི་དེ་འདྲ་མང་པོ་ཅིག་ཁོ་གིས་སྣེ་ཁྲིད་ནས་འགྲོ་དགོས། དེ་ནི་ཁོ་རང་ཡང་ད་དམག་སར་དངོས་སུ་ཞུགས་ནས་ད་ནི་འཐབ་འཁྲུག་མང་པོ་བྱས་ཡོད་པ་དེ་འདྲ་བཤད་གི་འདུག་བ། འཐབ་འཁྲུག་མང་པོ་བྱས་ནས་ཨ་ནི་ཁོ་རང་གིས་ཅིག་རྒྱལ་ཁ་མང་པོ་བླངས་ཡོད་པ། ཨ་ནི་དེ་ཙམ་མ་ཡིན་པ་ད་གཙོ་བོ་དེ་ནི་ཅིག་ཡུ་ཁུ་རེན་གྱི་དམག་གི་འཐབ་ཇུས་ཟེར་ཡ་ཅིག་ཡོད་རེད་བ། ད་གནའ་སྔ་མོ་ནས་ཡིན་ན་ད་ལྟ་ཡིན་ན་རེད་ཀོ། དམག་ཅིག་རྒྱག་དགོས་ན་དམག་ཟེར་ཡ་དེ་ཀོ། དམག་མི་མང་ཉུང་ཟེར་ཡ་དེ་ཀོ་རྒྱལ་ཁ་གི་ཐོབ་ཤོར་གྱི་གནད་དོན་གཅིག་རེད་དེ། ཡིན་ནའི་དེ་ལས་གལ་ཆེ་བ་དེ་དམག་གི་འཐབ་ཇུས་ཟེར་ཡ་དེ་ཆགས་བསྡད་ཡོད་རེད་བ། དམག་གི་འཐབ་ཇུས་ཟེར་ཡ་དེ་མེད་སོང་བ་ཡིན་ན་དེ་ནི་མི་མང་ན་རོགས་མང་ཟེར་ཡ་ནང་བཞིན་གྱི་དམག་གི་གྲངས་མང་ག་ཚད་ཅིག་ཡོད་པ་ཡིན་ན་འཐབ་ཇུས་མེད་པ་ཡིན་ན། དེ་ནི་དམག་གྲངས་མང་མེད་མཁན་གྱི་འཐབ་ཇུས་ཡག་པོ། དམག་གི་འཐབ་ཇུས་ཡག་པོ་ཅིག་ཡོད་མཁན་ཡིན་ན་འཐབ་ཇུས་ཡིན་པ་ད་ལྟ་བརྒྱ་ཆ་100་ནས་100་འདྲ་ཅིག་རེད་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད་དེ། ད་ཅིག་དངོས་དོན་རིང་ལུགས་ཀྱི་ཐོག་ནས་བཤད་ན་དེ་འདྲ་ཅིག་རེད་དེ་ཡོད་རེད། འདས་པའི་གི་ད་ལོ་རྒྱུས་ནས་བལྟ་བ་ཡིན་ན་དམིགས་བསལ་གྱི་ད་ལྟ་རྒྱ་ནག་གི་ལོ་རྒྱུས། རྒྱལ་ཁབ་གསུམ་གྱི་གཏམ་རྒྱུད་ཟེར་ཡ་དེའི་ནང་ལོགས་ནས་ཡིན་ན་ཁོ་ཀྲུའུ་ཀི་ལེན་ཟེར་ཡ་དེ་གི་ད་ཇུས་དཔོན་དྲང་མོ་བྱོས་རོགས། དམག་གི་འཐབ་ཇུས་བསྟན་མཁན་དེའི་གི་ནི་ཕར་ཕྱོགས་ཀྱི་ཁོང་ཚོ་གི་ཁ་གཏད་དེ་གི་ཁོ་ཇུས་དཔོན་འདྲ་མ་སོང་ན་སི་མ་ཡི་ལབ་ཡ་ཅིག་ཡོད་རེད་བ། ད་དེ་གཉིས་ཀྱི་ཅིག་དམག་ཇུས་ལ་བརྟེན་ནས་ཁོང་ཚོ་ཕར་ཚུར་དམག་རྒྱག་རེས་བྱེད་ཡོང་དུས་ནི་ཀྲུའུ་ཀི་ལེན་ཟེར་ཡ་དེ་གི་ད་དམག་གི་འཐབ་ཇུས་ཀྱི་རྣམ་དཔྱོད་འདྲ་ཡིན་ན་ད་ཕལ་ཆེར་འཛམ་བུ་གླིང་ན་འགྲན་ཟླ་བྲལ་བའི་བཟོ་ལྟ་འདྲ་ཅིག་དེའི་སྐབས་སུ་བཤད་གི་ཡོད་རེད། ད་ཁོ་ལ་དེ་འདྲ་གི་རྣམ་དཔྱོད་ཡོད་མཁན། དེ་ཡིན་ཙང་པ་ཁོ་གི་དམག་གི་འཐབ་ཇུས་དེ་ལས་ཕར་ཕྱོགས་ཀྱི་དམག་གི་འཐབ་ཇུས་བསྟན་མཁན་ཅིག་ཡོད་རེད་པ། སི་མ་ཡི་ཟེར་ཡ་དེ་རྩ་བ་ཉིད་ནས་འགྲན་ཟླ་ཆོག་གི་ཡོད་མ་རེད། ཁོང་ཚོ་དང་ད་ལྟ་ཀྲུའུ་ཀི་ལེན་གྱི་ཕྱོགས་ཀྱི་མི་དེ་གཉིས་ཕར་ཚུར་བསྡུར་བ་ཡིན་ན་དམག་གི་གྲངས་ཀ་མང་ཉུང་འདྲ་ཡིན་ན་ད་དུ་ཕར་ཕྱོགས་དུ་མང་བ་ཡོད་རེད། སུམ་ལྡབ་བཞི་ལྡབ་ཀྱི་མང་བ་དེ་འདྲ་ཡོད་པའི་སྐད་ཆ་བཤད་གི་ཡོད་རེད། ཡིན་ན་ཡང་དམག་གི་འཐབ་ཇུས་དེ་ལུགས་ཀྱི་ཁྱད་པར་རྒྱུ་མཚན་ལ་བརྟེན་ནས་ཨ་ནི་དམག་བརྒྱ་ཆ་100་ནས་མང་ཆེ་བ་དེ་ད་ལྟ་ཀྲུའུ་ཀི་ལེན་གྱི་ཕྱོགས་དེ་ལ་ཁེལ་འགྲོ་གི་ཡོད་རེད། ཐོབ་འགྲོ་གི་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ཡོང་དུས་དེའི་གཙོ་བོ་དེ་དམག་གི་ཐབས་ཇུས་ཟེར་ཡ་དེ་རེད། འོ་དེ་འདྲ་རེད། དེ་ཡིན་དུས་ཙམ་པ་ཨ་ནི་ཅིག་ད་ལྟ་ཡུ་ཁུ་རེན་ནང་ལོགས་ཡིན་ན་ཨ་ནི་ཅིག་ད་ལྟ་གི་དམག་ཞིག་དེ་ལ་ཁོ་དམག་གི་དམག་ས་ལ་སོང་ནས་ཁོ་རང་ཅིག་དམག་རྒྱག་རྒྱུ་ཙམ་མ་ཡིན་པ་ཨ་ནི་ཅིག་དམག་གི་ཐབས་ཇུས་བཏིང་ཡ་ལ་ཧ་ལས་པ་གི་རིག་པ་ཡོད་མཁན་ཅིག་རེད་ཟེར་གི་འདུག་བ། དེ་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ལྟ་བར་དུ་ཡུ་ཁུ་རེན་དེ་ས་ཟིན་ཐུབ་ཡོད་པ། ཨ་ནི་ཕར་རྒོལ་བྱེད་ཐུབ་ཀྱི་ཡོད་པ། གདོང་ལེན་བྱེད་ཐུབ་ཀྱི་ཡོད་པ། ཡུ་ཁུ་རེན་གྱི་ས་ཆ་གི་བདག་དབང་དེ་སྔོན་མ་ཤོར་ལི་ཁ་ཤས་དེ་ཚུར་ལེན་ཐུབ་ཀྱི་ཡོད་པ། ད་ལྟ་ར་ཤི་ཡ་གི་དམག་དཔུང་མང་པོ་ཅིག་ཡུ་ཁུ་རེན་ས་ཆ་ནས་ཕར་མུ་མཐུད་ནས་བུད་ཐུབ་ཀྱི་ཡོད་པ་ཟེར་ཡ་ཅིག་ཡོད་རེད་བ། ད་དེ་འདྲའི་གི་གནས་ཚུལ་ཐོན་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་འདྲའི་གི་དམག་གི་ཅིག་ག་རེ་ལབ་དགོས་རེད། རྒྱལ་ཁ་ཐོབ་ཡ་གི་ཅིག་ནུས་པ་དེ་གི་རྒྱབ་ལོགས་ལ་ཨ་ནི་ཅིག་ད་ག་རེ་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། རྒྱབ་ལོགས་ལ་ག་རེ་ཡོད་རེད་ཟེར་ནི་ཨ་ནི་ད་ལྟ་མི་དེ་གི་ཨ་ནི་ཅིག་དམག་གི་ཐབས་ཇུས་ཟེར་ན་མི་འདུག་དེ་ཡིན་པ་དེ་འདྲ་ཅིག་བཤད་གི་འདུག་དེ་འདྲ་ཙམ་པ་ཨ་ནི་ད་ད་ལྟ་གནས་ཚུལ་ག་རེ་ཐོན་འདུག་ཟེར་ན་ཨ་ནི་དངོས་གནས་དྲང་གནས་ཀྱི་ད་ཅིག་ཡུ་ཁུ་རེན་གྱི་ད་ལྟ་དཔའ་བོ་ངོ་མ་དེ་སུ་རེད་ཟེར་ན་ཨ་ནི་དམག་སྤྱི་དེ་ཡིན་པ། ཨ་ནི་ད་འཛམ་གླིང་གི་གསར་འགྱུར་ནང་ལོགས་ལ་ཐོན་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ད། དེ་ཡིན་པ་རེད་ཟེར་ཡོང་དུས་ཙམ་པ་ཨ་ནི་ཅིག་ཡུ་ཁུ་རེན་གྱི་སྲིད་འཛིན་མ་རེད་ཟེར་ནས་དེ་རེད་ལབ་གི་ཡོད་མ་རེད། ཡིན་ན་ཡང་ད་འོ་ད་ལྟ་གི་དམག་སྤྱི་དེའི་གི་ཨ་ནི་དམག་གི་ཐབས་ཇུས་དེ་ཁོ་རང་དམག་ས་ལ་དངོས་སུ་སོང་ནས་བློས་གཏོང་བྱས་པའི་གི་རྒྱུ་མཚན་དེ་འདྲ་ལ་བརྟེན་ནས་ཨ་ནི་ཅིག་དེ་འདྲ་ཅིག་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ད་ལྟ་ཡུ་ཁུ་རེན་གྱི་སྲིད་འཛིན་དེ་བསྡུར་བ་ཡིན་ན་ཨ་ནི་ཁོ་རང་དངོས་གནས་དྲང་གནས་ཀྱི་ད་ཅིག་དཔའ་བོ་ངོ་མ་དེ་རེད་ཟེར་ནས་དེ་བཤད་གི་ཡོད་རེད་མ་གཏོགས་པའི་གི་ཡུ་ཁུ་རེན་ཨ་ནི་ཡུ་ཁུ་རེན་གྱི་སྲིད་འཛིན་དེ་དཔའ་བོ་མ་རེད། དེ་གི་འཇོན་ཡོད་མ་རེད་ཟེར་དེ་འདྲ་བཤད་གི་ཡོད་མ་རེད། དེ་ཡང་ང་ཚོ་ཧ་གོ་དགོས་རྒྱུ་དེ་གནད་འགག་ཆེན་པོ་རེད་བ། ངས་གོང་དུ་ཞུས་པ་ནང་བཞིན་གྱི་ཡུ་ཁུ་རེན་གྱི་སྲིད་འཛིན་དེ་གི་ཅིག་ཁོ་རང་སྲིད་འཛིན་ཅིག་ཡིན་པའི་ཆ་ནས་ཐོབ་རྒྱ་ཇུས་གཏོང་གི་ཐོག་ནས་ཧ་ལས་པ་གི་ཅིག་ནུས་པ་ཆེན་པོ་ཐོན་ཐུབ་ཡ་གི་ཁོ་རང་གི་ངོས་ནས་ནུས་ཅིག་ག་རེ་ལབ་དགོས་རེད། ད་ཅིག་ལས་ཀ་མང་པོ་ཅིག་བྱེད་གི་འདུག་བ། དེ་ཨ་ནི་ཅིག་དེ་འདྲ་གི་ཐོག་ནས་བཤད་ན་ཁོ་རང་ཧ་ལས་པ་གི་ཅིག་དངོས་གནས་དྲང་གནས་ཀྱི་ཅིག་སྲིད་འཛིན་ཅིག་ཡིན་པའི་ཆ་ནས་འཇོན་ཐང་ལྡན་པ་ཅིག་དེ་འདྲ་ཅིག་རེད་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད། ཡིན་ན་ཡང་ད་ཚུར་ཕྱོགས་ནས་བཤད་ཀྱི་འདུག་དམག་གི་དམག་ས་དངོས་སུ་འགྲོ་ཡ་དང་དམག་གི་ཐབས་ཇུས་ཀྱི་དེ་འདྲ་གི་ཐོག་ནས་དེ་ནས་བཤད་ཡོང་དུས་ཨ་ནི་དེ་ད་ལྟ་གི་དེ་འདྲའི་ཁ་ཐུག་འདྲ་ཆགས་ས་དེ། ཁོ། ད་དམག་སྤྱི་དེ་དང་འབྲེལ་ཆགས་བསྡད་པ་དེ་འདྲ་ཅིག་བཤད་ཡོང་འདུག་ད་ཁོ་དམག་སྤྱི་དེ་དང་འབྲེལ་ཆགས་ཟེར་དམག་སྤྱི་དེ་གིས་ནི་ཡུ་ཁུ་རེན་གྱི་སྲིད་འཛིན་ལ་རྩ་བ་ཉིད་ནས་གྲོས་བསྡུར་དང་དེ་འདྲའི་བཀའ་འཁྲོལ་མེད་པའི་གི་ཐོག་ནས་ཁོ་རང་གི་ག་རང་རང་སྣང་གང་ཤར་དེ་འདྲའི་རྩ་བ་ཉིད་ནས་བཤད་གི་ཡོད་མ་རེད་བ། ཡིན་ན་ཡང་ད་ཁོ་རང་གི་བསམ་ཚུལ་དེ་དམག་གི་ཐབས་ཇུས་དེ་འདི་འདྲ་ཟེར་བཤད་ཡོང་དུས་དེ་ནི་ཁོ་ཡུ་ཁུ་རེན་སྲིད་འཛིན་གྱི་ད་ཅིག་གནས་ལུགས་དང་མཐུན་པ་ཡིན་ན་དེ་རེད་འདུག་ཟེར་ནས་ད་གང་ལྟར་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ཁོ་རང་གི་ལས་ཀ་བྱེད་ཡོང་དུས་ད་ཅིག་གཙོ་བོ་དེ་ཁོ་དམག་གི་ཐབས་ཇུས་ཀྱི་བསམ་བློ་དེ་ཁོ་རང་གི་རེད་དེ། ཡིན་ན་ཡང་ད་དེ་མཐའ་མའི་ཐག་གཅོད་བྱེད་མཁན་འདྲ་དེ་ཁོ་ད་ཡུ་ཁུ་རེན་གྱི་སྲིད་འཛིན་ཟེར་ན་མི་འདུག་ཁོ་དེ་ཆགས་བསྡད་པ་འདྲ་ཅིག་རེད་དུ་ཡོད་རེད་བ། དེ་ཡིན་དུས་ཙམ་པ་རང་བཞིན་གྱི་འབྲེལ་བ་ཡོད་བསྡད་པ་ཅིག་རེད། དེ་ཡིན་དུས་ད་ད་ལྟ་བར་དུ་ཅིག་ཡུ་ཁུ་རེན་གྱི་ར་ཤི་ཡ་གི་དངོས་གནས་དྲང་གནས་ཀྱི་ཅིག་འཆར་གཞི་ད་ཨ་ནི་ཅིག་བཙན་བཟུང་དང་བཙན་འཕྲོག་བྱེད་མ་ཐུབ་ཡ་ད་ལྟ་བར་དུ་གནས་ཐུབ་པ། ད་ལྟ་ཡིན་ན་ད་ཅིག་རྒྱལ་ཁ་ཅིག་མང་རུ་མང་རུ་ཐོབ་ཀྱིན་པ་དེ་འདྲའི་འདྲ་ཅིག་གནས་ཚུལ་བཤད་གི་ཡོད་རེད་ཡུ་ཁུ་རེན་ལ། དེ་ཡིན་ཙམ་པ་དེ་འདྲའི་ཐོབ་ཡ་གི་ད་དེ་གི་རྒྱབ་ལོགས་ལ་ཨ་ནི་ཅིག་གཙོ་བོ་ཡོད་ན་མེད་ན་དེ་ཨ་ནི་ཅིག་སུ་རེད་ཟེར་ཡོང་དུས་ཙམ་པ་དེའི་རྒྱབ་ལོགས་གཙོ་བོ་ཡོད་ན་མེད་ན་དེ་ད་ཡུ་ཁུ་རེན་གྱི་སྲིད་འཛིན་དེ་མ་ཡིན་པ་དེ་ནི་དངོས་གནས་དྲང་གནས་ཀྱི་ཨ་ནི་ད་ལྟ་གི་དམག་སྤྱི་དེ་ཡིན་པ་ཡིན་པའི་རྒྱུ་མཚན་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་འོ་དེ་འདྲ་གི་ཐོག་ནས་བཤད་ཡོང་གི་ཡོད་རེད། འོ་དེ་འདྲ་རེད། དེ་ཡིན་དུས་ཙམ་པ་ད་ཁོ་རང་འདྲ་ཡིན་ན་ཅིག་ག་རེ་ལབ་དགོས་རེད། ད་ཧ་ལས་པ་གི་ཅིག་དམག་གི་དམག་ཇུས་མཁས་པོ་ཙམ་མ་ཡིན་པ་དེ་ནི་དམག་གི་དམག་ས་ལ་དམག་རྒྱག་དགོས་ཡིན་ན་དེ་འདྲ་གི་བློ་ཁོག་ཡོད་མཁན་འཇོན་ཐང་ཡོད་མཁན་ནུས་པ་ཡོད་མཁན་ཟེར་གི་རེད་བ། འོ་དེ་འདྲ་ཅིག་ཡིན་པ་ཤེས་ཤག་འོ་དེ་འདྲ་ཙམ་པ་ནི་ཅིག་དེ་འདྲ་ཅིག་ཞུས་པ་ཡིན་ན་ཡང་ཅིག་གནས་ཚུལ་གསར་པ་ཤེས་རྒྱུ་མང་པོ་ཅིག་ཡོད་རེད་བསམ་སོང་། རྒྱུ་མཚན་ག་རེ་ཟེར་ན་ད་ཁོ་མི་མང་པོ་གི་ད་ཅིག་བསམ་བློ་ནང་ལོགས་ནས་ཡུ་ཁུ་རེན་གྱི་སྲིད་འཛིན་སྲིད་འཛིན་སྲིད་འཛིན་དེར་མ་གཏོགས་པའི་གི་དངོས་གནས་དྲང་གནས་ཀྱི་ད་ཅིག་དམག་ས་ལ་ཞུགས་ནས་དམག་གི་ཐབས་ཇུས་བཏིང་མཁན་དེ་འདྲ་གི་ཐོག་ལ་ཁོ་བསམ་རྒྱུ་ཡ་མང་པོ་དེ་འདྲ་ཐོན་གི་མི་འདུག་མི་ཐོན་ཚར་དུས་དེ་ནི་ཁོ་དེའི་ཚེ་གི་གོ་རྟོགས་ཟེར་ན་མི་འདུག་གནས་ཚུལ་ཟེར་ན་མི་འདུག་མང་པོ་ཤེས་གི་མ་རེད་བ། དེ་ཙམ་པ་ཨ་ནི་དེ་རིང་ད་འཛམ་གླིང་རྒྱལ་སྤྱིའི་གསར་འགྱུར་ནང་ལོགས་ནས་འདི་འདྲ་ཅིག་ཐོན་གི་དེ་འདི་ཅིག་བཤད་པ་ཡིན་ན་ཨ་ནི་ཅིག་དམིགས་བསལ་ཅིག་ཆགས་འདུག་ཟེར་ཡ་ཅིག་ཡོད། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་འདི་གི་རིགས་མང་པོ་ཅིག་ཡོད་རེད་བ། ཅིག་ལས་ཀ་དངོས་གནས་དྲང་གནས་ཀྱི་བྱེད་མཁན་དེ་ཚོ་ལས་ད་ཅིག་ཞེ་པོ་ཞེ་པོ་ཅིག་ཆེ་མཐོང་མེད་ཡ་དང་ཅིག་ག་རེ་ལབ་དགོས་རེད། རིན་ཐང་མི་འཛིན་ཡ་འདྲ་ཅིག་ད་མ་གཞི་ནས་ཡ་སྒང་ནས་ཅིག་ད་ཁ་མཁས་པ་འདྲ་དང་སྤྲེལ་ལད་འཁྲབ་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱེད་བསྡད་མཁན་དེ་ཚོ་ཨ་ནི་ཅིག་ཞེ་པོ་ཅིག་བྱེད་ཀྱི་ཡོད་པའི་བཟོ་ལྟ་འདྲ་ཅིག་རང་བཞིན་གྱི་ཅིག་ཆགས་རྒྱུ་ཟེར་ཡ་གི་དེ་འདྲའི་ཡང་ཅིག་ལྟ་སྣང་མཐོང་ཤོག་ཏུ་ངོས་འཛིན་བསྡད་པ་མང་པོ་ཅིག་ཡོད་རེད་བ། དེ་འདྲ་ཙམ་པ་ནི་ཅིག་དེ་འདྲའི་རིགས་ ད་ཅིག་ད་ལྟ་གི་གནས་ཚུལ་དེ། སོབ་ལྟ་འདྲ་ཅིག་བཤད་བཞག་པ་རེད་ཤག་རྒྱལ་སྤྱི་གི་གསར་འགྱུར་ནང་ལོགས་ལ་དེ་ཡིན་དུས་ཙམ་པ་ནི་དེ་འདྲ་ཅིག་ཞུས་པ་ཡིན་ན་ཡང་ཁོ་དེ་དུས་དེ་གནས་ཚུལ་དེ་འདྲ་ཕར་སྐྱིད་སྡུག་གི་ཐོག་ནས་ཡང་ཅིག་ག་རེ་རེད་འདུག་ཟེར་ཡ་ཅིག་ཡོད་རེད་བ། དེ་འདྲ་མང་པོ་བསམ་བློ་གཏོང་གི་འདུག་བསམ་ཡ་ཅིག་ཡོད། འོ་དེ་འདྲ་རེད། འོ་དེ་ཡིན་དེ་དེ་དང་འབྲེལ་བའི་གི་ཐོག་ནས་རྗེས་ཕྱོགས་གསར་འགྱུར་ཐོན་སོང་ན་ང་ཚོ་མཉམ་དུ་ད་ལྟ་ཡང་ཅིག་གནས་ཚུལ་གསར་པ་ཤེས་རྒྱུ་དང་། སློབ་ཤེས་ཡོང་རྒྱུ་ཏན་ཏན་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།